འོ་ལགས་སོ། ད་ད་རིང་ཨ་ནི་ད་བོད་ཟླ་ལྔ་པའི་ཚེས་པ་15། ཨ་ནི་ད་ལྟ་གོང་དུ་ད་འཛམ་གླིང་སྤྱི་བསང་དང་འབྲེལ་བའི་ཐོག་ནས་ཨ་ནི་སྤྱི་བཏང་གི་ད་ཆོས་ཉན་བཤད་བྱེད་ཀྱི་ད་ང་རང་ཚོ་ད་ནང་པ་སངས་རྒྱས་པའི་གི་རྣམ་ཐར་ལབ་ན་འདྲ། ཁ་ཐུག་སྒོམ་རྒྱག་ཡ་ག་རེ་ལབ་པ་ཡིན་ན་ཚང་མ་ཆོས་ཡིན་དུས། ཆོས་འདི་ཉན་བཤད་ལབ་ན་ད་སོ་སོ་གིས་བཤད་ཡ་ཕར་ཕྱོགས་ཉན་མཁན་ལ་ཆོས་ཉན་བཤད་བྱེད་ཡ་ག་འདྲ་ཅིག་ཡིན་ན་ཡང་ཐོག་མ་དེ་ག་རེ་དགོས་ལབ་ན། འགོ་དང་པོ་དེ་ལ་སྐྱབས་འགྲོ་ཡིན་གཅིག་མིན་གཅིག་འདོན་དགོས་པ་རེད། དེ་འདྲ་སོང་ཙང་ངས་དང་པོ་སྐྱབས་འགྲོ་ཅིག་འདོན་གྱི་ཡིན་ར། སྐྱབས་འགྲོ་དེ་འདོན་ཡོང་དུས་ཙང་ནས་དཔེར་ན་སངས་རྒྱས་ཆོས་དང་དགེ་འདུན་ལབ་དུས་སྐབས་ལ་འདི་ང་ཚོ་སངས་རྒྱས་བཅོམ་ལྡན་འདས་གཅིག་པུ་ལབ་དགོས་པ་མ་རེད། འཛམ་གླིང་འདི་ལ་སྟོན་པ་བཅོམ་ལྡན་འདས་ཕེབས་ཡོད་རེད་དེ། འདི་ནང་བཞིན་ད་འཛམ་གླིང་བྱེ་བ་ཕྲག་བརྒྱ་ལབ་དགོས་པ་རེད། ད་ག་པ་ག་ས་ལ་ཡང་ད་དཀོན་པོ་ད་རེད་དེ། ཡིན་ན་ཡང་ཅིག་ནམ་མཁའ་ལ་མཐའ་རྫོགས་ཡ་མེད་ན་སེམས་ཅན་ལ་ཡང་མཐའ་རྫོགས་ཡ་ཡོད་མ་རེད། འདི་མེད་དུས་དེའི་ཚུལ་གྱིས་སངས་རྒྱས་ཀྱིས་ག་པ་ག་ས་ལ་ཡང་སངས་རྒྱས་དེ་འདྲའི་གི་མཛད་པ་བསྟན་ནས། ད་ང་ཚོ་འཛམ་གླིང་ལ་སངས་རྒྱས་ཤཱཀྱ་ཐུབ་པ་ཕེབས་པ་ནང་བཞིན་ཡང་གླིང་ཕྲན་གཞན་པ་དེ་འདྲ་ལ་ཡང་སངས་རྒྱས་བཅོམ་ལྡན་འདས་འདྲ་ཕེབས་ནས། དེ་ནས་སངས་རྒྱས་དེ་འདྲའི་སངས་རྒྱས་མཛད་པ་བསྟན་ནས་ཆོས་གསུངས། དེ་ལ་ཡང་དེ་ནི་དགེ་འདུན་རབ་ཏུ་བྱུང་མཁན་གྱི་དེ་འདྲ་ཡོད་དུས། དེ་ཚོ་ཚང་མ་བསམ་བློ་བཏང་ཐུབ་ན་ཡག་པོ་རེད། ཐོག་མ་དེ་ང་ཚོ་ཀླད་པ་ནང་ལོགས་ལ་ཡང་འཛམ་གླིང་འདི་མ་གཏོགས་འཛམ་གླིང་གཞན་པ་མེད་པ་འདྲ་བོ་དེ་འདྲ་ཆུང་ཆུང་བསམ་བློ་མ་བཏང་བ་བྱས། འགྲོ་བ་རིགས་དྲུག་ནང་ནས་སྟོན་པ་ཤཱཀྱ་ཐུབ་པ་མ་གཏོགས་ཆོས་གསུང་ས་དེ་འཛམ་གླིང་ལ་མ་གཏོགས་གཞན་པ་ལ་ཡོད་མ་དེ་འདྲ་དྲན་དགོས་མ་རེད། སྟོན་པ་ཤཱཀྱ་ཐུབ་པ་མེད་ན་ཡང་སངས་རྒྱས་གཞན་པ་དེ་འདྲ་ཡོད་རེད་བ། དེ་ཡིན་དུས་ཕྱོགས་བཅུ་ལ་ཡོད་རེད་བ། ང་ཚོ་སོ་སོ་བསྡད་ས་ནས་ཕར་བརྩིས་ན་ཤར་ལྷོ་ནུབ་བྱང་སྟེང་འོག་ག་པ་ལ་ཕར་འདི་ཚད་ཅིག་རྒྱབ་མཁན་ནི་ཚད་རྫོགས་ཡ་མེད་པ། ང་ཚོ་ཁང་པ་ཡིན་ན་ཁང་པའི་ནང་ལོགས་ལ་ཤར་ལྷོ་ནུབ་བྱང་ལ་ནི་ཐིག་རྒྱག་ན་ཐིག་ཐིག་ཡོད། འདི་ནང་བཞིན་སྤྱིར་བཏང་གི་ནམ་མཁའ་ལ་མཐའ་མེད་དུས་ཐིག་འདི་ཚད་རྫོགས་ཡ་ཡོད་མ་རེད་བ། དེ་འདྲ་མེད་དུས་དེ་འདྲ་ལ་ཡོད་དེ་ངེས་ཀྱི་དེ་ནི་ཅིག་གི་ད་སངས་རྒྱས་ཀྱི་མཛད་པ་དེ་འདྲའི་སངས་རྒྱས་མཛད་པ་སྟོན་ཆོས་གསུངས་བསྡད་པ། ཨ་ནི་འདི་ལ་སྒོམ་རྒྱག་མཁན་དགེ་འདུན་དཀོན་མཆོག་དེ་ཚོ་ཚང་མ་ལོ་ལ་ཡ་སོ་སོ་གི་ད་གཅིག་པ་རེད། ང་ཚོ་སྟོན་པ་བཅོམ་ལྡན་འདས་འདྲ་པོ་ཁོང་ཚོ་ཡང་སངས་རྒྱས་རེད། བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་ནང་བཞིན་ཁོང་ཚོ་ཡང་ཆོས་གསུང་གི་ཡོད་རེད། ང་ཚོ་དེ་འཛམ་གླིང་འདི་ལ་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་གསུངས་ནས་དགེ་འདུན་དཀོན་མཆོག་ལ་ནི་དེ་འདྲའི་གི་བྱང་ཆུབ་སེམས་དཔའ་དང་ཉན་ཐོས་རང་རྒྱལ་དགྲ་བཅོམ་པ་དེ་ཚོ་ཚང་མ་ལོ་ལ་ཡ་དེ་ནི་གཅིག་པ་རེད་བསམ་ནས་ཚང་མ་ལོ་ལ་ཡ་སྐྱབས་འགྲོ་འདོན་དུས་བསམ་བློ་དེ་ག་ཚོད་ཀྱི་རྒྱ་ཆེན་པོ་ཡོད་ན། སེམས་པ་དེ་ག་རེ་ཡིན་ན་ཆོས་ལ་ཡ་སྒོམ་ཉམས་ལེན་དེ་རང་བཞིན་གྱིས་དཔེ་ཡག་པོ་སླེབས་ཀྱི་རེད། འོ་དེ་འདྲ་སོང་ཙང་ནི་ཁྱོད་རང་གིས་འོ་ད་ལྟ་ངས་སྐྱབས་འགྲོ་འདོན་དུས་ཁྱོད་རང་ཡང་ཁ་ནས་འདོན་བཞག་ན་རེད་བ། དེ་གཅིག་འདོན། དེའི་རྗེས་ལ་ངས་ཀྱི་ད་ལྟ་དེའི་རྗེས་ལ་ངས་འགྲེལ་བཤད་རྒྱབ་དགོས་རེད་བ། འོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་ལབ་ན་ད་གཅིག་གི་དཔེར་ན་སངས་རྒྱས་དང་ཆོས་དང་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བ་དེ་ཚེ་འདི་ཙམ་མ་ཡིན་པ། ད་རིང་ཉི་མ་ཙམ་མ་ཡིན་པ། སངས་མ་རྒྱས་བར་དུ་སོ་སོ་རང་ཉིད་སངས་རྒྱས་གོ་འཕང་མ་ཐོབ་བར་དུ་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་གིན་ལབ་པ་རེད། དེ་འདྲའི་ཚིག་དེའི་དོན་དག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སོ་སོ་སངས་རྒྱས་ཚར་ན་སྐྱབས་སུ་འགྲོ་དགོས་མ་རེད། སོ་སོ་རང་ཉིད་དཀོན་མཆོག་ཆགས་འགྲོ་ར། འོ་དེ་ལ་འོ་རེད། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། སོ་སོ་རང་ཉིད་ཀྱིས་སེམས་པ་བཟང་པོ་བྱས་ནས་གཞན་ལ་ཡང་ཆུ་ཁམ་བུ་གང་སྤྲད་པ་དང་ཨ་ནི་གཞན་ལ་ཡང་གཅིག་སྲོག་སྦྱིན་པ་སྲོག་བསྐྱབས་པ་དང་ཨ་ནི་གཞན་ལ་ཆོས་དེ་འདྲའི་གི་འགྲོ་སྟངས་བཤད་པ་དང་ཨ་ནི་མི་ལ་ཡང་དེ་འདྲའི་གི་ད་གདོང་པ་རྣམ་འགྱུར་ཡག་པོ་ཐོག་ནས་གཞན་ལ་བྱམས་བརྩེ་བྱེད་པ་ཚང་མ་ལོ་ད་སོ་སོ་དགེ་བ་ཡིན་དུས་དེ་འདྲའི་གི་དགེ་བ་ག་ཚོད་བསགས་པ་དེ་བསོད་ནམས་འདི་གིས་ང་ཚེ་འདི་ལ་ཡང་རྒྱུ་ནོར་ལོངས་སྤྱོད་མང་པོ་ཆགས་པར་ཤོག་ཨ་ནི་ང་ལ་བསོད་ནམས་བསགས་པ་དེ་ལ་བརྟེན་ནས་ང་ཚེ་འདི་ལ་འཛམ་གླིང་ལ་དབང་བསྒྱུར་མཁན་གྱི་རྒྱལ་པོ་ཆགས་པར་ཤོག་ལབ་ཡ་འདྲ་དེ་འདྲའི་བསམ་བློ་བཏང་གི་མེད། ང་རང་དགེ་བ་ག་ཚོད་བསགས་པ་དེ་རྗེས་མ་སངས་རྒྱས་ཀྱི་གོ་འཕང་ཐོབ་ནས་དེ་ནི་འགྲོ་བ་རིགས་དྲུག་གི་སེམས་ཅན་ཚང་མ་ལོ་ལ་ང་ཕན་ཐོགས་བྱེད་མཁན་ཡིན་ལབ་དུས་སེམས་དེ་འདྲས་ཡིན་ན། ད་ལྟ་ཁྱོད་རང་གི་བསོད་ནམས་བསགས་བཞག་རྒྱུ་གི་ཨ་ནི་དགེ་བ་ག་ཚོད་བསགས་པ་དེ་ཧོབ་ཏེ་བལྟས་ན་འབྲས་བུ་གང་ཡང་ཡོད་མ་རེད། ཡིན་ནའི་འབྲས་བུ་དེ་ཚང་མ་འབེན་ལ་ཤར་བ་ནང་བཞིན་ང་ཚོ་དངུལ་ཁང་ལ་དངུལ་ཅིག་བཅུག་གི་ཡིན་ན་ད་སོ་སོ་ངོས་ནས་འབུམ་100ཅིག་བཅུག་དགོས་བསམ་ན་ད་ལྟ་ཨ་ལས་སྒོར་མོ་1000ཡིན་ན་ཡར་བསགས་བསྡད་ན་བེད་སྤྱོད་མ་བཏང་ན་དེ་སྟོང་ཕྲག་གཉིས་སྟོང་ཕྲག་ཁྲི་འབུམ་འབུམ་1ནས་གཉིས་སོ་དེ་ནས་རྗེས་མ་འབུམ་100བསགས་ན་སོ་སོ་འདོད་པ་དེ་གང་སོང་བ་འདི་འདྲ་བོ་རེད། ང་ཚོ་གི་དགེ་བ་བསགས་པ་དེ་སོ་སོ་གི་བསོད་ནམས་རག་ལས་ཡོད་རེད། དཔེར་ན་དེང་སང་འཛམ་གླིང་ལ་འགའ་ཞིག་རྒྱུ་ཆེ་མདོག་ཁ་པོ་འདུག་དེ་ཚོའི་གྲས་དེ་ག་རེ་སྐྱེ་བ་སྔ་མ་ལ་སྨོན་ལམ་རྒྱག་དུས་ང་མི་ཚེ་འདི་ལ་དཔེ་མི་ཚང་ཆེན་པོ་སྤུ་གུ་ལ་སྐྱེ་བ་ཤོག་སྐྱེས་ནས་ང་རང་དཔེ་དངུལ་དཀའ་ལས་རྒྱག་མ་དགོས་བེད་སྤྱོད་བཏང་ཡོད་པ་ཤོག་ལབ་ན་དེ་འདྲ་ལ་སྐྱེ་བ་ལེན་ནས་སོ་སོ་རྒྱུ་ནོར་ལོངས་སྤྱོད་དེ་བེད་སྤྱོད་བྱེད་དགོས་ར། བསོད་ནམས་དེ་རྫོགས་ན་ཡང་སྐྱེ་བ་ཕྱི་མ་ལ་སོ་སོ་གི་མི་ཚེ་འདི་ལ་སྡིག་པ་བྱེད་ཕྱོགས་དང་སྐྱེ་བ་སྔ་མ་གི་སྡིག་པ་དེའི་དབང་གིས་ཡང་ངན་སོང་ལ་འགྲོ་ནས་ཡང་སྡུག་པོ་མྱང་དགོས་རེད་བ། དེ་ཡིན་དུས་ང་རང་ཚོ་ག་དུས་ཡིན་ན་བསོད་ནམས་དེ་བསགས་དུས་ག་ལ་ཚེ་འདི་གཅིག་པུ་བསམ་བློ་མ་བཏང་བ་བྱས། དེ་ནི་སོ་སོ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་ལབ་ན་བེང་འདི་ད་སངས་མ་རྒྱས་བར་དུ་ངས་སོ་སོ་དགེ་བ་བསགས་རྒྱུ་དེ་བེད་སྤྱོད་བཏང་གི་མེད་ལབ་དགོས་རེད། འོ་དེ་འདྲས་བྱེད་དུས་ཀ་འདི་གི་བསོད་ནམས་ཀྱི་མཐུ་གིས་དེ་ནི་སངས་རྒྱས་ཀྱི་བསོད་ནམས་དེ་འདིའི་དབང་ཐང་གིས་སོ་སོ་མི་ཚེ་འདི་ལ་ལྷ་དང་བླ་མ་དང་དེ་ནི་དཀར་ཕྱོགས་སྐྱོང་བའི་དེ་ནི་ཨོ་ད་ལྷ་ཀླུ་གཞི་བདག་ཚང་མ་ལོག་གིས་སོ་སོ་ལ་སྲུང་སྐྱོབ་བྱས་ན་སོ་སོ་ཡིན་ན་ཡང་ཅིག་རྩ་བའི་གི་ཟ་ཡས་འཐུང་ཡས་དང་དཔལ་འབྱོར་དེ་སྐྱོ་པོ་ཡིན་ན་ཡང་སོ་སོ་རང་ཉིད་ཡིན་ན་འགྲིགས་འགྲིགས་ཐོན་ནས་དེ་ནི་ཨོ་སོ་སོ་ལ་ཅིག་གི་ད་ཡག་པའི་ཕྱོགས་དང་ལེགས་པའི་ཕྱོགས་དེ་ག་དུས་ཡིན་ན་ཡོང་གི་རེད་བ། ཨོ་དེ་འདྲའི་སྐྱབས་འགྲོ་ལ་དཔེ་ནུས་པ་ཆེན་པོ་རེད། དེ་འདྲ་སོང་ཙང་ཨོ་དེ་འདྲའི་གི་དེ་ན་སོ་སོ་གི་བསོད་ནམས་དེ་ཡ་གི་དེ་འདྲ་བཞག་ཐུབ་ན་དཔེར་ན་མི་གཅིག་གི་དངུལ་དེ་བེང་ལ་མང་པོ་བསགས་ཐུབ་ན་མི་དེ་ལ་ཡ་དུས་རྒྱུན་ཕར་བཏང་ན་ཟ་ཡས་སྐྱོ་པོ་འདྲ་བོ་གད་སྙིགས་འདྲ་བོ་བསྒྲུགས་ནས་བཙོང་ལ་ང་དེ་བ་དེ་དེ་སློང་དེ་ཡིན་ན་ཁོ་ལ་མཐོང་ཆུང་བྱས་མེད། ཁོ་འབུམ་ནང་ཁོ་དངུལ་ཁང་ནང་ལ་དངུལ་མང་པོ་ཡོད་རེད་ད་ལབ་ཀྱི་རེད། ཁོ་དངུལ་ཁང་ནང་ལ་འབུམ་50་ཡོད་རེད། འབུམ་60་ཁོ་ཚོ་རྒྱུ་ཆེན་པོ་རེད། ཡིན་ན་ཡང་ཁོ་རང་དུས་རྒྱུན་འཚོ་བ་དེ་དེ་འདྲའི་བསྡད་རེད་མ་གཏོགས་ཁོ་ཚོ་རྒྱུ་ཆེན་པོ་རེད་ད་ལབ་ཡ་ཅིག་མི་གིས་མཐོང་ལེ་རོ་འདི་འདྲ་བོ་རེད། སངས་རྒྱས་པ་ཤོག་ལབ་ན་འདི་ལ་ཡ་མཐོང་འདི་སུས་སྤྲད་གི་ལབ་ན། དཔེར་ན་ལྷ་དང་ཀླུ་མངོན་ཤེས་ཡོད་མཁན་དེ་འདྲ་ཡོད་རེད་བ། ཚང་མ་ལོག་གིས་ཨོ་ཁོ་ཚོ་དཔེ་ཞེ་པོ་ཅིག་ཆེན་པོ་རེད་ཤག་སྨོན་ལམ་འདི་ཞེ་པོ་རྒྱག་སོང་། སངས་རྒྱས་ཀྱི་ཆེད་དུ་དགེ་བ་དེ་བསགས་ཀྱི་འདུག་ལབ་དུས་ག་ལ། དེ་ནས་ལྷ་དང་ཀླུ་དང་འདྲེ་སྲིན་ཚང་མ་ལོག་གིས་དཔེ་ཧོན་ཐོར་ནས་ཁོ་རང་ཚོ་གི་ཅིག་ཨ་ཙི་འདི་ཡག་ག་ལ་ལབ་ནས་ཁོ་ཚོ་གི་རྗེས་སུ་ཡི་རང་བྱས་ན་ཁོ་ཚོ་ལ་བསོད་ནམས་ཐོབ་དུས་དེ་བསོད་ནམས་དེ་ཡང་ཁྱོད་རང་རག་འགྲོ་གི་རེད། དེ་འདྲ་ཡིན་དུས་བསོད་ནམས་ག་ཚོད་ཆེ་ན་བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ལབ་ད། བསོད་ནམས་དང་ལྡན་ན་མི་གི་བསམ་བློ་དེ་འགྲུབ་གི་རེད། བསོད་ནམས་དང་མ་ལྡན་ན་དེ་ནི་ལས་ཀ་སྡུག་ཅག་བྱས་ན་བཀྲ་མི་ཤིས་པ་དང་། པའི་ག་རེ་ནས་ཡོང་གི་རེད་བ། འོ་དེ་འདྲ་ལ་འོ་དེ་སྐྱབས་འགྲོ་དེ་འདོན་དུས་ཡིན་གཅིག་མིན་གཅིག་སེམས་པ་ལ་ཡག་པོ་བྱས་ནས་ཚིག་དང་དོན་དག་གཉིས་མཉམ་དུ་སྒྲིལ་བའི་ཐོག་ནས་འདོན་དགོས་རེད། འོ་དེ་དཔལ་ས་སྐྱ་བླ་མ་གིས་སྐྱོར་བར་ལྟ། འོ་དེ་ཡིན་དུས་ད་ག་འདྲ་རེད། སྐྱབས་འགྲོ་དེ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། བསོད་ནམས་དེ་ཡིས་ད་དགེ་བ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལབ་ད་ཐ་མ་དེར། འགྲོ་བ་སེམས་ཅན་ཐམས་ཅད་སོ་སོ་གི་ཁྱོད་རང་གི་དཔེར་ན་དཔལ་ས་སྐྱ་བླ་མ་ཁྱོད་རང་གི་པ་ཕ་དང་ཨ་མ་དང་དེ་ནི་པ་ཕའི་གི་ལུང་པ་དང་ཨ་མའི་གི་ལུང་པ་འདི་ཙམ་མ་ཡིན་པ་དེ་ཚོ་གཙོ་བོ་མ་ཡིན་པ་དེ་ཚོ་ནས་བརྩིས་པས། འདི་ནང་བཞིན་གྱི་ད་སེམས་ཅན་ཚང་མ་ལོ་འཛམ་གླིང་གི་མི་ཚང་མ་ལོ་གླིང་ཕྲན་བྱེ་བ་ཕྲག་བརྒྱ་འགྲོ་བ་རིགས་དྲུག་གི་སེམས་ཅན་ཚང་མ་ལོ་ལ་ང་ཕན་ཐོགས་པའི་ཆེད་དུ་ང་སངས་རྒྱས་ལ་ཡི་དེ་གོ་འཕང་ཐོབ་པར་ཤོག་སངས་རྒྱས་གོ་འཕང་ཐོབ་ན་ཁྱོད་རང་གི་ཡོངས་རྫོགས་ལ་དོན་དག་འགྲུབ་ཐུབ་ཀྱི་རེད་བ། དེ་ཡིན་དུས་ཙང་ནི་ཁྱོད་རང་གི་འདི་མེད་ན་ཁྱོད་རང་དཀའ་ལས་རྒྱག་དངུལ་མང་པོ་ཡོད་ན་སོ་སོ་གི་ཕ་མ་དང་སོ་སོ་ལུང་པ་དང་དེ་འདྲ་ལ་རོགས་པ་བྱེད་ཐུབ་ཀྱི་རེད། འཛམ་གླིང་མི་ཚང་མ་ལ་ཁྱོད་རོགས་པ་བྱེད་ཐུབ་ཀྱི་མ་རེད། འཛམ་གླིང་འདི་ལ་ཡང་དབང་བསྒྱུར་མཁན་གྱི་ནུས་པ་ཆེན་པོ་ཅིག་ཡིན་ན་འཛམ་གླིང་འདི་ལ་ཅིག་རོགས་པ་བྱེད་ཀྱི་རེད་དེ་འཛམ་གླིང་གཞན་པ་གི་སེམས་ཅན་ལ་ཕན་ཐོགས་ཀྱི་མ་རེད། འོ་དེ་འདྲ་ཡིན་དུས་ཡོངས་རྫོགས་ལ་ཕན་ཐོགས་ཡས་དེ་ནུས་པ་དེ་སུ་རེད། ནུས་པ་ཆེ་ཤོས་དེ་སངས་རྒྱས་གོ་འཕང་ཐོབ་དགོས་རེད། དེ་ཡིན་དུས་ཁྱོད་རང་གི་སེམས་ཀྱི་རེ་བ་དེ་མཚོན་དེ་རེད། དེ་ཡིན་དུས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལབ་ནས་ཚར་གསུམ་འདོན་དགོས་པ་རེད། ད་ངས་ཚིག་དེ་འགྲེལ་བཤད་རྒྱག་ཚར་དུས་ད་ཁྱོད་རང་གི་ཚིག་དེ་སེམས་ལ་དེ་ག་ས་དོན་དག་དེ་སེམས་ལ་ཡོད་པའི་ཐོག་ནས་ཚིག་དེ་བསྐྱར་དུ་སྐྱབས་འགྲོ་ལན་གསུམ་འདོན་གྱི་ཡིན་རོགས། ད་རིང་རྟེན་འབྲེལ་ཡིན་དུས་འགོ་དང་པོ་བཙུགས་པ་ཡིན་དུས། འོ་ད་ང་ཚོ་སྐྱབས་འགྲོ་འདོན་ཚར་ན་ད་ག་རང་སྐྱབས་འགྲོ་ཚར་འགྲོ་གི་རེད། དེའི་རྗེས་ལ་ངེད་ཀྱི་འདི་བར་གྱི་འགྲེལ་བཤད་དེ་ངས་རྒྱག་གོ། ད་ཚར་གསུམ་འདོན་ཡས་དང་སྐྱབས་འགྲོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་འདི་ལ་བསོད་ནམས་ལབ་ན་ཚོགས་རྣམས་ལབ་ན་གཅིག་པ་རེད། སྤྱིར་བཏང་ང་ཚོ་སྟོང་ཉིད་རྟོགས་མེད་ན་བསོད་ནམས་ལབ་ན་འདི་ཡག་ག་ཡོད་རེད། གང་ཡིན་ཟེར་ན་ང་ཚོ་སྟོང་ཉིད་རྟོགས་པའི་གི་འདི་དགེ་བ་བྱེད་ར་ཡེ་ཤེས་ཀྱི་ཚོགས་དེ་སོ་སོ་གི་འདི་ད་ལྟ་འདི་བསྔོ་ཡ་ཡོང་གི་མ་རེད། ཡིན་ན་ཡང་ང་ཚོ་གོང་ས་མཆོག་རྒྱལ་བ་རིན་པོ་ཆེ་གི་དུས་རྒྱུན་བསོད་ནམས་ཀྱི་ཚབ་ལ་ཡང་ཚོགས་རྣམས་ཀྱི་ལབ་ཤོག་ལབ་ན་ད་ག་ལེ་གི་སྟོང་པ་ཉིད་རྟོགས་མེད་ན་ཡང་སྟོང་པ་ཉིད་སྦྱང་འདོད་དང་སྟོང་པ་ཉིད་ལ་བསམ་བློ་འཁོར་ཡ་ཡོད་ན་ཚོགས་ལབ་ན་ཡང་འདི་ནང་ལོགས་ལ་ཏོག་ཙམ་ཁྱད་པར་ཡོད་རེད་ཟེར་ནས་འདི་འདྲ་གསུང་གི་ཡོད་རེད། དོན་དག་ལ་ཁྱད་པར་ཡོད་མ་རེད། སྔོན་མ་དང་པོ་སྐྱབས་འགྲོ་འདི་བྲིས་དུས་ག་ལ་བསོད་ནམས་མ་གཏོགས་ཡེ་ཤེས་ཀྱི་ཚོགས་དེ་དངོས་སུ་བྲིས་ཀྱི་མ་རེད། འདི་དང་པོ་སྐྱབས་འགྲོ་འགྲོ་སྟངས་རེད་བ། སྐྱབས་འགྲོ་ལ་ཕྱིའི་སྐྱབས་འགྲོ་ནང་གི་སྐྱབས་འགྲོ་གསང་བ་གི་སྐྱབས་འགྲོ་ཡོད་དུས་སྐྱབས་འགྲོ་ལ་རྗེས་མ་ག་ལེ་ག་ལེ་ངས་ཁྱོད་རང་འགྲེལ་བཤད་རྒྱབ་ཆོག་རེད་བ། འདི་ད་ལྟ་དེ་ག་རེ་ཕྱི་གི་སྐྱབས་འགྲོ་རེད། ཧ་གོ་ས། ཕྱིའི་སྐྱབས་འགྲོ་འདི་དང་པོ་འདོན་དགོས་པ་རེད། ནང་གི་སྐྱབས་འགྲོ་དང་གསང་བ་གི་སྐྱབས་འགྲོ་འདི་ད་ལྟ་ཁྱོད་རང་འདོན་ཤེས་ཀྱི་མ་རེད་ར། རྗེས་མ་ག་ལེ་ག་ལེ་རྗེ་བཙུན་མི་ལ་རས་པ་རྣམ་ཐར་འདི་ཆ་ཚང་ཉན། འདིའི་རྗེས་ལ་ངེད་ཀྱིས་ཁྱོད་རང་གི་ད་དུས་བླ་མ་དེ་རྒྱལ་བ་རིན་པོ་ཆེ་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་། འོ་དེ་ཡིན་དུས་སོ་སོ་གི་བླ་མ་རང་ལ་བརྟེན་ནས་ཕྱིའི་སྐྱབས་འགྲོ་ནང་གི་སྐྱབས་འགྲོ་གསང་བ་སྐྱབས་འགྲོ་གི་དུས་ཚོད་དེ་ཞུ་དགོས་པ་རེད་ར། ཁྱོད་རང་སྤྱིར་བཏང་ད་བླ་མ་རྒྱལ་བ་རིན་པོ་ཆེ་མདུན་ནས་ཆོས་ཞུ་དུས་སྐྱབས་འགྲོ་གི་སྡོམ་པ་ཐོབ་ཚར་བ། ད་དུང་ཡང་བསྐྱར་དུ་གཅིག་གི་ཡོང་བ་དེ་འདྲའི་གི་ད་སྒོམ་རྒྱབ་སྟངས་ཡོད་རེད། དེ་ཚོ་ཁྲིད་དེ་ངས་རྗེས་མ་ལབ་དགོས། འོ་དེ་འདྲའི་སོང་ཙང་དེ་ནི། ད་བསོད་ནམས་དང་ཚོགས་རྣམས་དེ་ག་རེ་ཁ་ནས་འདོན་ན་གཅིག་པ་རེད། སྟོང་ཉིད་རྟོགས་ཚར་ན་བསོད་ནམས་གཅིག་པུ་ལབ་གི་མ་རེད། ཚོགས་རྣམས་ཀྱི་ལབ་ན་འགྲིག་པ་རེད། སྟོང་ཉིད་རྟོགས་མེད་ཙང་དེ་ནི་ཚོགས་རྣམས་ཀྱིས་ལབ་ན་ཡང་འགྲིག་གི་རེད། མ་ལབ་ན་ཡང་ཁྱད་པར་ཡོད་མ་རེད། བསོད་ནམས་གཅིག་པོ་འདི་ཁྱོད་རང་འདོད་པ་རེད་བ། དེ་ཡིན་དུས་ངེད་ཀྱིས་དུས་ད་ལྟ་བསོད་ནམས་ཀྱི་ལབ་ཡས་དེ་ཁྱོད་རང་སྟོང་པ་ཉིད་མ་རྟོགས་པའི་དབང་དུ་བྱས་ནས་ངས་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་དེ་སེམས་པ་ལ་བཞག་ད་བསོད་ནམས་ཀྱི་ཚོགས་རྣམས་ཀྱི་དེ་ཁ་ནས་ག་རེ་འདོན་ན་འདོན་གཉིས་ཀ་ཡག་པོ་ཡོད་རེད། ལོ། སྟོང་པ་ཉིད་མགྱོགས་པོ་རྟོགས་འདོད་ཡོད་ན་ཚོགས་རྣམས་ཀྱིས་ལབ། ད་སྟོང་པ་ཉིད་ད་ལྟ་རྟོགས་ཐུབ་ས་མ་རེད། ཨ་ལས་ང་རང་གི་བསོད་ནམས་ག་ཚོད་བསགས་པ་དེ་སངས་རྒྱས་གོ་འཕང་ཐོབ་པའི་ལ་ང་བེང་ལ་དངུལ་ཁང་ལ་དངུལ་བཅུག་གིན་ལབ་པ་ནང་བཞིན་རེད། འོ་དེ་འདྲ་རེད། དེ་ནི་དཔེར་ན་ང་ཚོའི་ཨེ་འདྲ་འདུག་བ། དཔེར་ན་བེང་ལ་དངུལ་བཞག་མཁན་བྱས་ན་སོ་སོ་ལ་ཚོང་ཁང་དང་ཟ་ཁང་དང་དེ་འདྲའི་ལས་ཀ་བརྟན་པོ་ཡོད་ན་སོ་སོ་གི་ཉི་མ་ཉི་མ་ལ་དངུལ་ཡར་བེང་ལ་བཅོལ་བ་ཡིན་ན་ཡང་སོ་སོ་གི་དུས་ཚོད་ཏག་ཏག་མང་ཉུང་དེ་སོ་སོའི་ཚོད་ཐིག་ནས་ཡར་བཞག་ཐུབ་ཀྱི་འདུག་བ། འོ་འདི་ཡིན་ན་ད་སྟོང་ཉིད་རྟོགས་པ་ནང་བཞིན་རེད། ད་ང་ཚོ་འདི་མེད་པ་བྱས་ཉི་མ་ཉི་མ་དཀའ་ལས་རྒྱབ། ད་རིང་དངུལ་ག་ཚོད་རག་དགོས་ཡོད་ན། སང་ཉིན་དངུལ་ག་ཚོད་རག་དགོས། དེ་འདྲའི་ཀྱང་དེ་འདྲའི་ཙམ་ལ་རེ་བ་རྒྱག་ནས་དངུལ་རག་པ་དེ་བེང་ལ་བཅུག་བསྡད་ན་བསོད་ནམས་མ་གཏོགས་ཡེ་ཤེས་ཀྱི་ཚོགས་དེ་ཡོང་། ཡེ་ཤེས་ཚོགས་ལབ་ན་སྟོང་པ་ཉིད་རྟོགས་ཡ་དེ་རེད། སྟོང་པ་ཉིད་རྟོགས་པ་ཡིན་ན་ད་དངོས་གནས་ཀྱི་སོ་སོ་ལ་གཏན་འཇགས་ཀྱི་དངུལ་གྱི་གྲངས་ཀ་འདི་ག་ཚོད་ཡར་བཞག་ཐུབ་ཀྱི་ཡོད་པ་འདི་སོ་སོ་ལ་གདེང་ཚོད་ཡོད་རེད། འོ་འདི་འདྲ་བོ་དཔེ་དེ་འདྲས་ཅིག་བཞག་ན་ཡང་ཡག་པོ་ཡོད་རེད་བ། ད་དོན་དག་ལ་འདུག་ད་དང་པོ་དེ་བསོད་ནམས་ཀྱི་འདོན་ན་ཡག་གི་རེད་དྲན་གྱི་འདུག་ར། ག་ལེ་ག་ལེ་ཡང་ཁྱོད་རང་མཚམས་མཚམས་དཔེར་ན་སྐྱབས་འགྲོ་གསུམ་འདོན་དགོས་ར། སྐྱབས་འགྲོ་དང་པོ་དེ་ལ་བསོད་ནམས་ཀྱི་ལབ། གཉིས་པ་དེ་ལ་བསོད་ནམས་ཀྱི་ལབ། གསུམ་པ་དེ་ལ་ཚོགས་རྣམས་ཀྱི་ལབ་དུས་སེམས་ནང་ལ་ང་སྟོང་པ་ཉིད་མགྱོགས་པོ་རྟོགས་ཐུབ་པ་ཤོག་ལབ་ནས་སྨོན་ལམ་འདི་ཅིག་སེམས་ལ་ཡོད་པའི་ཐོག་ནས་དེ་ནས་ཚོགས་རྣམས་ཀྱི་ལབ་ན་ཡང་སྐྱབས་འགྲོ་ཚར་གསུམ་འདོན་པ་དེ་ཡང་སོ་སོ་ཡག་པོ་ཅིག་ཆགས་སོང་ཨ། ཅིག་ནུས་པ་ཆེ་ཆུང་དེ་སོ་སོ་བློ་ལ་ཡག་པོ་ཅིག་རིག་གི་རེད་ར། འོ་དེ་ད་ད་ནང་ངས་སྐྱབས་འགྲོ་ཡང་བསྐྱར་འགོ་ནས་སྐྱོར་ན་མ་གཏོགས་དྲན་མ་སོང་ར། དེ་ཡིན་དུས་ད་དང་པོ་སྐྱབས་འགྲོ་ལན་གཉིས་འདོན་དུས་བསོད་ནམས་ཀྱི་ལབ་པའི་ཆེད། ཚར་གསུམ་པ་དེ་ལ་ཚོགས་རྣམས་ཀྱི་ལབ་བཤད་ན་ཏག་ཏག་རེད་འདུག་ར། འོ་དེ་ད་ང་གཉིས་སྐྱབས་འགྲོ་འགོ་བཙུགས་ཡ་ཡིན་འདུག་འོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། ཚོགས་རྣམས་ད་ས་གསུམ་པ་དེ་ལ་ཚོགས་རྣམས་འདོན་དགོས་རེད་ད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། ཚོགས་རྣམས་ཀྱིས་ལ་དེ་སེམས་པ་ལ་ཅིག་ད་ང་མགྱོགས་པོ་རྗེས་མ་སྟོང་པ་ཉིད་དེ་རྟོགས་ཐུབ་པ་ཤོག་ལབ་ནས་འདིའི་བསམ་བློ་དེ་ཤུགས་དང་ངར་དང་ལྡན་པའི་ཐོག་ནས་དེ་ནི་ད་བེང་ལ་དངུལ་ཁང་བཅོལ་ད་སོ་སོ་སྟོང་པ་ཉིད་རྟོགས་ཡ་ལ་ཡ་དོ་སྣང་སྤྲད་པ་ཙམ་གྱིས་བེང་ལ་དངུལ་བཞག་པ་ནང་བཞིན། འདིའི་བསོད་ནམས་འདི་ཆགས་ཀྱི་ཡོད་རེད་ད། ཧ་གོ་སོང་། ཡེ་ཤེས་ཀྱི་ཚོགས་ཀྱི་ད་ནུས་པ་འདི་སླེབས་ཀྱི་ཡོད་རེད། དེ་ཡིན་དུས་ཚར་གསུམ་པ་འདི་ལ་མ་གཏོགས་མ་འདོན། གང་ཡིན་ཟེར་ན་སོ་སོ་ལ་སྟོང་པ་ཉིད་རྟོགས་མེད་དུས་ཅིག་ཨ་ལས་ཚོགས་རྣམས་ཀྱི་ལབ་ན་ཡང་ཅིག་འབོར་ཤོག་འདྲ་བོ་དེ་རྫུན་མ་འདྲ་བོ་ཆགས་ཀྱི་འདུག་ཅིག་དངུལ་དེ་འདྲས་ཅིག་བཅོལ་མ་ཐུབ་ནས་བཅོལ་ཡིན་མདོག་མདོག་བྱས་ན་རྫུན་མ་རེད། དེ་ཡིན་དུས་ཙང་ཚར་གསུམ་པ་དེ་ལ་ཚོགས་རྣམས་ཀྱི་འདོན་ཤོག། དེ་ཡིན་དུས་ད་ཚོགས་རྣམས་ཀྱིས། ད་འདི་འགོ་ནས་འདོན་གྱི་ཚར་གསུམ་པ་དེ་ཡིན་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། རྣམས་ལབ་ན་ཚང་མ་ལ་བར་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར། འགྲོ་བ་རིགས་དྲུག་གི་སེམས་ཅན་ཚང་མ་ལ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་འདི་སྐྱབས་འགྲོ་ལན་གསུམ་དེ་ཚར་བ་བྱས། འོ་འདི་ཁྱོད་རང་ད་ག་རེ་བྱེད་དགོས་རེད། དཔག་བསམ་སྒྱུ་ལུས་ལྷ་མོ་ཁྱོད་རང་ད་ད་རིང་ངེད་ཀྱིས་ཁྱོད་རང་ལ་ཡ། ཨ་ནི་འདི་སྐྱབས་འགྲོ་འདི་འགྲེལ་བཤད་བརྒྱབ་པ་དེ་ཁྱོད་རང་གིས་ཁྱོད་རང་ནང་པ་སངས་རྒྱས་པ་རེད་ལ། ཨ་ནི་གོང་ས་མཆོག་གཙོ་བོ་བྱས་པའི་ཁྱོད་རང་ལ་རྩ་བའི་བླ་མ་དེ་འདྲ་ཡོད་དུས། འོ་དེ་ཚོའི་གྲས་ལ་གཙོ་བོ་དམིགས་ནས་དེ་ནི་སྐྱབས་འགྲོ་དེ་ཁྱོད་རང་ཉིན་ལན་གསུམ་མཚན་ལན་གསུམ་ལ་ར། དཔག་བསམ་སྒྱུ་ལུས་ལྷ་མོ་ཁྱོད་རང་གིས་དེ་ནི། ཅིག་གི་ད་ང་རང་ཉིད་ད་ཆོས་གྲོགས་ཡིན་པའི་འདུ་ཤེས་ཀྱི་ཐོག་ནས་ངས་ཁྱོད་ལ་འགྲེལ་བཤད་རྒྱབ་ཀྱི་ཡོད་ཙང་། ཁྱོད་རང་གིས་ཞོགས་ཀས་ད་གཅིག་ཉིན་གུང་གཅིག་དགོང་དག་གཅིག་དགོང་མོ་ས་རུབ་པ་དང་གཅིག་ཉལ་ཁ་ལ་མོ་དེ་གཅིག་ནམ་མ་ལངས་སྔོན་ལ་ཡར་ཅིག་གཉིད་ཀྱིས་སད་ཀྱི་མི་འདུག་ན་ཡང་ཆུ་ཚོད་སྐད་ཅིག་བརྒྱབ། ནམ་མ་ལངས་སྔོན་ལ་ཡར་ཅིག་ལངས་ནས་སྐྱབས་འགྲོ་ཚར་གསུམ། སྐྱབས་འགྲོ་དེ་སངས་རྒྱས་ཆོས་གསུམ་ཚར་གསུམ་དེ་མར་ཉལ་བསྡད་ན་སོ་སོ་ཡར་ག་དུས་ལངས་དང་ལངས་ཆོག་ར། འོ་འདི་སྐྱབས་འགྲོ་འདོན་ཡ་ལ་དུས་ཚོད་སྐར་མ་ཁ་ཤས་རུ་འགོར་གྱི་མ་རེད། དེ་འདྲ་སོང་ཙང་དོན་དག་ལ། ཉིན་ལན་གསུམ་དང་མཚན་ལན་གསུམ་ཚར་དྲུག་ལབ་པ་རེད་སྐྱབས་འགྲོ་འདི། འོ་དེ་འདྲའི་ཁྱོད་རང་འདོན་ཐུབ་ན་དཔེ་ཡག་པོ་རེད། འདི་ཡིན་གཅིག་མིན་གཅིག་ང་རང་གིས་འདོན་ཐུབ་ན་དཔག་བསམ་སྒྱུ་ལུས་ལྷ་མོ་ཁྱོད་རང་ལ་ངའི་རྗེ་བཙུན་མི་ལ་རས་པ་གི་རྣམ་ཐར་བཤད་ཡས་དེ་ལ་ཁྱོད་རང་ང་ལ་སྒོར་མོ་1་གི་རེ་བ་ཡོད་མ་རེད་དེ། ཡིན་ན་ཡང་ཁྱོད་རང་གིས་ང་ལ་སྤྲད་དགོས་ཡས་དེ་དངུལ་གཅིག་དངུལ་ལས་ལྷག་པ། དེ་ནས་ཁྱོད་རང་གིས་ཞོགས་ཀས་དང་། ཨ་ནི་ཉིན་གུང་བྱས་དེ་ས་མ་རུབ་པའི་སྔོན་དེ་ལ་ཉིན་མོ་ལ་ལན་གསུམ། ཉི་མ་ཤར་བའི་སྐབས་ལ་ལན་གསུམ། མཚན་མོ་ཟླ་ག་ཡོད་ན་མེད་ན་མཚན་གྱི་དུས་ཚོད་དེར་ཚར་གསུམ། ས་རུབ་པ་དང་གཅིག་ཉལ་ཁ་ལ་མོ་དེ་གཅིག་དེ་ནས་ནམ་མ་ལངས་སྔོན་ལ་ཡིན་གཅིག་མིན་གཅིག་ལངས་ཐུབ་ན་ལངས་རེད། ལངས་མ་ཐུབ་ན་ཆུ་ཚོད་སྐད་ཅིག་རྒྱབ། དཔེར་ན་ཆུ་ཚོད་4་པ་འདྲ་བོ་5་པ་འདྲ་བོ་ཅིག་ལ་ དེ་རེད་ལབ་ནས་ཆུ་ཚོད་སྐད་ཅིག་བརྒྱབ་ན་ལམ་སང་ཡང་ན་མཚན་ལ་ནམ་ཕྱེད་ལ་སོ་སོ་ཉལ་དུས་ཀ་གཅིན་པ་ཤོར་ན་ཡར་ལངས་གཅིན་པ་བཏང་ཡང་ཚུར་ཉལ་བསྡད་ཀྱི་ར་དེ་འདྲ་བོ་རེད། ནམ་མ་ལངས་སྔོན་ལ་ཡིན་གཅིག་མིན་གཅིག་ཚར་གཅིག་ཡར་ལངས་ནས་སྐྱབས་འགྲོ་ཅིག་འདོན་དེ་ནས་མར་ཅིག་ཉལ་བསྡད་ན། འོ་འདི་བྱས་པ་ཡིན་ན་ཁྱོད་རང་གིས་ང་ལ་རྗེ་བཙུན་མི་ལ་རས་པ་རྣམ་ཐར་དུ་འོ་འགྲེལ་བཤད་རྒྱག་རོགས་བྱེད་ལབ་ཡས་ཀྱི་ད་ཡོན་ཕུལ་བ། ཅིག་ང་ལ་ཡར་འདུག་ད། ད་འདི་ག་ལ་ད་འདི་སློབ་སྦྱོང་སྤྲད་ན་དཔེར་ན་ཁྱོད་རང་ཀོ་ལེ་ཇི་ལ་འགྲོ་དུས་ག་ལ། ཕ་གི་ལ་ཕི་རི་ལབ་གི་མི་འདུག་འདི་གླ་ཆ་སྤྲད་དགོས་ད་འདི་འདྲ་བོ། ཁྱོད་རང་ང་ལ་སྤྲད་དགོས་འདི་གླ་ཆ་འདི་སྐྱབས་འགྲོ་འདོན་སྐྱབས་འགྲོ་འདོན་པ་ཡིན་ན། ཁྱོད་རང་གིས་ངས་འདོན་རོགས་བྱེད་ལབ་ནས་ཁྱོད་འདོན་པ་ཡིན་ན་ང་དགེ་བ་བསགས་ཀྱི་རེད། ང་དགེ་བ་བསགས་ན་ང་རང་ཡང་སངས་རྒྱས་ས་ལ་འགྲོ་བའི་ལ་ཐག་ཉེ་འགྲོ་གི་རེད། དེ་འདྲ་ཡིན་ཙང་ངེད་ཀྱི་རེ་བ་འདི་འདི་ཁ་སྟོང་པ་མ་ཡིན་པ་ཁྱོད་རང་རང་གིས་འདི་བྱེད་རོགས་བྱེད་ལབ་ནས་འདི་སྐྱབས་འགྲོ་འདི་ཡིན་གཅིག་མིན་གཅིག་འདོན་རོགས་བྱེད་ལབ་ནས་ངས་ཐོག་མར་རེ་སྐུལ་དེ་འདྲ་ཅིག་ཡིན་ར། འོ་འདི་ཅིག་བྱས་འདི་དང་འདིའི་རྗེས་ལ་ངེད་ཀྱིས་ད་ལྟ་སྐུར་པ་བཏང་འདུག་བ། འདི་ཡིན་དུས་ཙང་ནི། སྒང་འདི་ལ་སྟོན་པ་བཅོམ་ལྡན་འདས་ཀྱི་སྐུར་པ་བྱས། འདིའི་གི་མདུན་འདི་ལ་རྗེ་ཡབ་སྲས་གསུམ། འདིའི་མདུན་འདི་ལ་གོང་ས་མཆོག་འདུག་བ། ད་ཁྱོད་རང་ནང་པ་སངས་རྒྱས་པ་ཡིན་པ་མ་ཟད་བོད་པའི་གི་ཆོས་བྱེད་མཁན་ཅིག་རེད། དེའི་བོད་པའི་ནང་པ་ཅིག་ཡིན་དུས་ད་ཁྱོད་རང་ད་ལྟ་ཆོས་ལུགས་ཚང་མ་ལ་རྙིང་མ་བཀའ་བརྒྱུད་ས་སྐྱ་ད་ཚང་མ་ལ་དད་པ་བྱེད་དགོས་རེད་དེ། ཁྱོད་རང་གི་སྐབས་སུ་བབ་པ་དེ་ག་རེ་རེད་ལབ་ན། སྟོན་པ་བཅོམ་ལྡན་འདས་ཡིན་པ་རེད་བ། འདི་གི་མདུན་ལ་ཁྱོད་རང་རི་བོ་དགེ་ལུགས་པ་ཆགས་པ། འདི་ཡིན་དུས་རྗེ་ཡབ་སྲས་གསུམ་ལ་གསོལ་བ་དེ་བྱས། འདི་གི་མདུན་ལ་རྒྱལ་བ་རིན་པོ་ཆེ། འདི་གསུམ་འདི་ཁྱོད་རང་ཡིན་གཅིག་མིན་གཅིག་ཁྱོད་རང་གི་དགེ་རྒན་ཁྱོད་རང་གི་མདུན་འདི་ལ་ཡོད་བསམ་པ་བྱས། དཔེར་ན་རྒྱལ་བ་རིན་པོ་ཆེ་ཡང་སངས་རྒྱས་ཀྱི་སྤྲུལ་པ་ཡིན། རྒྱལ་བ་རིན་པོ་ཆེ་ཡང་རྗེ་ཡབ་སྲས་གསུམ་གྱི་སྤྲུལ་པ་ཡིན་བསམ། རྒྱལ་བ་རིན་པོ་ཆེ་མ་ཡིན་པའི་ཁྱོད་རང་གི་ཆོས་ཞུ་ས་གི་བླ་མ་དེ་འདྲ་ཡོད་རེད་བ། དེ་ཚོ་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་སྤྲུལ་པ་རེད་བསམ། ད་ང་འདྲ་བོ་ཡིན་ན། ཁྱོད་རང་གི་ད་ཆོས་ཀྱི་གྲོགས་པོ་རྒྱལ་བ་རིན་པོ་ཆེ་གི་སློབ་མ། ཅིག་སྒོམ་ཉམས་ལེན་ཆོས་ཀྱི་དོན་དག་ཡག་པོ་ཤེས་མཁན་གྱི་དེ་འདྲའི་གི་ཆོས་གྲོགས་ཀྱི་ཐོག་ནས་ང་ལ་ཨ་ནི་ཅིག་གི་ད་གུས་ཞབས་ལབ་ན་འདྲ། ང་ལ་ཆོས་གྲོགས་རང་གི་ཐོག་ནས་སེམས་དགའ་པོ་དང་ཉེ་པོ་བྱས་ན་འགྲིག་གི་རེད། དེ་མ་གཏོགས་ཁྱོད་རང་གི་སྐྱབས་སུ་འགྲོ་ས་དེ། ཡིན་ན་མིན་ན་དེ་བླ་མ་རེད་བ། ང་ཚོ་དེ་སྐྱབས་འགྲོ་འདོན་དུས་འདི་འདོན་དགོས་རེད་བ། དེ་སྐྱབས་འགྲོ་དེ་འདོན་གྱི་ཡིན་ད། དེ་ལ་ཡང་སྐྱབས་འགྲོ་དེ་ཁྱད་པར་བ་ཅིག་རེད། དེ་དུས་རྒྱུན་སྐྱབས་འགྲོ་ལ་སངས་རྒྱས་དང་ཆོས་དང་དགེ་འདུན་མ་གཏོགས་ལབ་ཀྱི་མི་འདུག་བ། ད་ལྟ་འདིའི་སྐབས་སུ་ཡིན་ན་ང་ཚོ་སྐྱབས་འགྲོ་འདོན་གྱི་ཡོད། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་འདོན་གྱི་ཡོད་བ། འོ་དེ་ཡིན་དུས་ད་ལྟ་སྐབས་སུ་བླ་མ་ལ་ལབ་དུས་ག་ལ། འོ་ད་ག་རང་བསམ་བློ་བཏང་དགོས་རེད་ད། ཧ་གོ་སོང་། འདི་སྐུར་པ་དེ་བརྗེ་བའི་ཐོག་ནས་བླ་མ་ལ་སྐྱབས་སུ་མཆིའོ། བླ་མ་སུ་རེད། རྒྱལ་བ་རིན་པོ་ཆེ། ཅིག་གི་ད་རྗེ་ཡབ་སྲས་གསུམ་འདི་བརྒྱུད་པའི་བླ་མ་རེད་བ། ད་ལྟ་བླ་མ་དེ་རྒྱལ་བ་རིན་པོ་ཆེ་རེད། སོ་སོ་ལ་དངོས་སུ་ཡོད་མཁན་བླ་མ་བྱས། སངས་རྒྱས་ལ་སྐྱབས་སུ་མཆིའོ་ལབ་དུས་བརྒྱུད་པའི་བླ་མ་རེད་བ། ཚང་མ་བྱས། སངས་རྒྱས་བཅོམ་ལྡན་འདས་བྱས། ཆོས་ལ་སྐྱབས་སུ་མཆིའོ་ལབ་ན་སངས་རྒྱས་བཅོམ་ལྡན་སྟོན་པ་ཤཱཀྱ་ཐུབ་པ་རྒྱ་གར་ལ་སྐུ་འཁྲུངས། རྒྱ་གར་ལ་ཡ་མཛད་པ་12མཛད་ཡོད་རེད་བ། ཅིག་གི་ད་འོ་རབ་ཏུ་བྱུང་། དེ་ལོ་དྲུག་དཀའ་བ་སྤྱད། དེ་ནི་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས། དེ་ནི་ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་བསྐོར་ཡོད་རེད་བ། དེ་ཡིན་དུས་ཙང་འདི་སེམས་པ་ལ་བཞག་ནས་སངས་རྒྱས་ལ་སྐྱབས་སུ་མཆིའོ། དེ་དོན་དུས་སྟོན་པ་བཅོམ་ལྡན་འདས་ཁོ་རང་བསམ་བློ་བཏང་། བླ་མ་ལ་སྐྱབས་སུ་མཆིའོ་ལབ་ན་རྒྱལ་བ་རིན་པོ་ཆེ་ནི་སྒང་ལ་ཡ་རྒྱལ་བ་རིན་པོ་ཆེ་གི་བླ་མ་ཡོད་རེད། འདི་གི་བླ་མ་བླ་མ་ཡར་འགྲོ་ན་རྗེ་རིན་པོ་ཆེ། རྗེ་ཡབ་སྲས་གསུམ། རྗེ་ཡབ་སྲས་གསུམ་གྱི་བླ་མ་ཡར་ཡར་དེ་འགྲོ་ན་ཡ་གི་ཡར་འགྲོ་གི་རེད་བ། ད་ཡར་ནི་ཡར་རྒྱ་གར་མ་གཏོགས་ཡར་འགྲོ་དུས་མགོན་པོ་ཀླུ་སྒྲུབ་དང་ཁོང་ཚོ་ཡར་ཐུག་ནས་དེ་ནི་ཡར་སངས་རྒྱས་བཅོམ་ལྡན་འདས་མ་གཏོགས་ཐུག་འགྲོ་གི་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དགེ་ཕྲུག་ལ་སློབ་མ་བར་དུ་ཡར་ཐུག་འདི་ནི་འདིའི་སྒང་ལ་བླ་མ་ལ་བླ་མ་ཡོངས་རྫོགས་ལབ་དགོས་རེད་ད། རྒྱལ་བ་རིན་པོ་ཆེ་གཙོ་བོ་བྱས་པའི་སོ་སོ་ལ་ཆོས་དང་འབྲེལ་བ་དངོས་སུ་ཡོད་པ་མེད་ན། རྒྱལ་བ་རིན་པོ་ཆེ་གི་བླ་མ་འདིའི་བླ་མ་བླ་མ་ཡར་བརྩིས་ནས་བཅོམ་ལྡན་འདས་ཀྱི་དགེ་ཕྲུག་མ་གཏོགས་ཆ་ཚང་ལོ་ལ་བླ་མ་ལ་སྐྱབས་སུ་མཆིའོ་ཟེར་ནས་འདི་འདོན། འདིའི་རྗེས་ལ་སངས་རྒྱས་ལབ་དུས་སྟོན་པ་བཅོམ་ལྡན་འདས་ཁོ་རང་ལ་བྱས། ཆོས་ལ་ལབ་དུས་བཅོམ་ལྡན་འདས་གསུངས་བཞག་རྒྱུ་བཀའ། དེ་ནི་བཅོམ་ལྡན་འདས་ཀྱི་ཅིག་གི་ད་སློབ་མ་དགེ་ཕྲུག་སོ་སོ་གི་རྩ་བའི་བླ་མ་ལ་མ་ཐུག་བར་དུ་བླ་མ་སྐྱེས་བུ་དམ་པ་སོགས་ཀྱིས་གསུངས་བཞག་རྒྱུ་གི་ཆོས་ལ་བསྟན་བཅོས་ལབ་ཀྱི་རེད། བཀའ་འགྱུར་བསྟན་འགྱུར་ཚང་མ་ལོ་སེམས་ལ་བཞག་ནས་ཆོས་ལ་སྐྱབས་སུ་མཆིའོ། འོ་དེ་རེད། དེ་ནི་འདི་རེད་མ་གཏོགས་དེང་སང་གི་མི་གཅིག་གིས་དེ་ཆོས་ཀྱི་སྐོར་ལ་ཡི་གེ་བྲིས་པ་ཚང་མ་ཆོས་དཀོན་མཆོག་ཆགས་ཡོད་མ་རེད། གང་ཡིན་ཟེར་ན། འདི་ལ་བྱིན་རླབས་དང་འཇུག་པ་དགོས་རེད་བ། དཔེར་ན་ཕྱི་ལོགས་མི་གཅིག་གིས་ནང་པའི་ཆོས་ལ་དོ་སྣང་ཅིག་སྤྲད། ལམ་སང་བོད་པའི་གི་ནང་ཆོས་ནང་ལ་དེ་འདྲས་དེ་འདྲས་བཤད་ཀྱི་འདུག་ད་ལབ་ནས་དེབ་ཅིག་བཏོན་པ་ཡིན་ན་འདི་ཁོ་རང་བྱིན་རླབས་ཞུགས་ཡོད་མ་རེད། ཁོ་རང་ནང་པ་ཆགས་མེད་དུས་ཁོ་རང་ལ་བྱིན་རླབས་ཡོད་མ་རེད། ཡིན་ན་ཡང་འདི་ཚིག་འདི་བཟང་པོ་རེད། ཚིག་རྩ་ཆེན་པོ་རེད་མ་གཏོགས་དོན་དག་ལ། འདི་ལ་ང་ཚོ་ཆོས་དཀོན་མཆོག་ལ་ཡིན་ན་ཡང་འདི་ཡག་པོ་རེད་བ། ཆོས་དཀོན་མཆོག་གི་ད་གྲས་ལ། དཔེར་ན་ང་ཚོ་ཡིན་ན་ཡག་པོ་རེད་བསམ་པ་ཞིག་རྗེས་སུ་ཡི་རང་མ་གཏོགས་དངོས་གནས་ཀྱི་ཆོས་དཀོན་མཆོག་འདི། ཅིག་བཀའ་འགྱུར་བསྟན་འགྱུར་ལ་ཡོད་རེད་བ། དེ་ཡང་བྱིན་རླབས་ཀྱི་བྱིན་རླབས་ཞུགས་པ་ཆ་ཚང་དགོས་རེད། བྱིན་རླབས་མ་ཞུགས་ན་འདི་ཚིག་འདི་ནུས་པ་ཞེ་དྲག་ཡོད་མ་རེད་རོ། དཔེར་ན་འགའ་ཤས་ཀྱིས་ཆོས་བཤད་ག་བྱེད་ན། ཆོས་ལ་བྱིན་རླབས་མེད་ན་མི་ཕར་ཚུར་དེ་ལ་ཨ་ལས་ལབ་ཡ་ཅིག་མ་གཏོགས་མི་དེ་གིས་ད་དུང་ཆོས་ལོག་པ་སྐྱེས་ནས། དཔེར་ན་མི་དེ་ལ་ཡ་སྟོང་པ་ཉིད་བསྟན་ཡའི་དུས་ཚོད་མ་སླེབས་ན་སྟོང་པ་ཉིད་དེ་འདྲ་ཡོད་རེད་བཤད་ན་མི་དེ་རྣམ་རྟོག་ཟ་ན་མི་དེ་ནང་པའི་ཆོས་ལ་ དད་པ་ལོག་འགྲོ་གི་རེད། འོ་དེ་ཚོའི་རིགས་སུ་གྱུར་པ་དེ་ཆོས་ལ་བྱིན་རླབས་མ་ཞུགས་མཁན་གྱི་ཆོས་ཀྱི་ཚིག་བེད་སྤྱོད་བཏང་སྟངས་ནོར་འཁྱོག་བཏང་རོགས། འོ་དེ་འདྲ་ད་ལྟ་སྐྱབས་འགྲོ་འདི་ལ་ཆོས་ལ་སྐྱབས་སུ་མཆིའོ་ལབ་དུས་སངས་རྒྱས་བཅོམ་ལྡན་འདས་གསུངས་བཞག་རྒྱུ་བཀའ་འགྱུར་ཚང་མ་བྱས། བཀའ་འགྱུར་ཡོངས་རྫོགས་རོགས། དེ་ནི་མར་བརྩིས་ནས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་ཚོ་གིས་མར་གསུངས་བཞག་རྒྱུ། དེ་ནི་ད་ལྟ་འོ་ད་དེ་ནི་མར་ཆ་ཚང་ཅིག་རྒྱ་གར་ནང་གི་རྒྱ་གར་མཁས་པ་བོད་ཀྱི་མཁས་པ་དེ་ནི་ད་ལྟ་སོ་སོ་གོང་ས་མཆོག་གིས་མ་གཏོགས་དེབ་སྐུ་མདུན་གྱིས་གསུངས་བཞག་རྒྱུ་ཡོངས་རྫོགས་དེ་ཆོས་དཀོན་མཆོག་རེད། དགེ་འདུན་དཀོན་མཆོག་ལབ་དུས། དགེ་འདུན་དཀོན་མཆོག་གི་དང་པོ་དེ་བཅོམ་ལྡན་འདས་ཀྱི་མདུན་ལ་དེ་ནི་ཉན་ཐོས་དགྲ་བཅོམ་པ་དེ་ཚོ་བསྐོར་ཡོད་རེད། རང་ཅག་དང་དེ་ནི་བྱང་ཆུབ་སེམས་དཔའ་དེ་འདྲ་ཡོད་རེད། རྗེ་བཙུན་འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱི་སྲས་ཀྱི་ཐུ་བོ་ཡོད་ན་མེད་ན་རེད། འོ་དེ་ཚོ་འདྲས་ད་ཚང་མ་ལ་སྤྱི་བཏང་གི་ཡང་ཟུར་དུ་བསམ་བློ་ཞིག་བཏང་ནི། དེ་ནི་ཕར་བརྩིས་ནས་ད་ལྟ་གི་སོ་སོ་གི་རྩ་བའི་བླ་མ་ལ་མ་ཐུག་བར་གྱི་དེ་ནི་ནང་པའི་ཆོས་ལ་ཉམས་ལེན་བྱེད་རྟོགས་པ་སྐྱེས་བསྡད་མཁན་གྱི་ཚང་མ་ལོ་ལ་གོ་བ་ལེན་ཆོག་རེད་བ། ད་ལྟ་ཡིན་ནའི་གོང་ས་མཆོག་གི་ཆོས་ལ་རབ་ཏུ་འཇུག་ནས་ཨ་ནི་གོང་ས་མཆོག་གི་ཆོས་ལ་ཡང་ཉམས་ལེན་བྱས་ནས་དད་པ་བྱེད་མཁན་གྱི་གྲྭ་པ་ཡིན་ན་སྔགས་པ་ཡིན་ན་དེ་ནི་ཨ་ནེ་ཡིན་ན་དེ་ནི་མི་སྐྱ་ཡིན་ན་ཚང་མ་ལོ་ལ་ཡང་དགེ་འདུན་དཀོན་མཆོག་དང་འདྲ་པོ་རེད། སུ་གི་སུ་ལ་ཡང་དངོས་གནས་ཀྱི་དགེ་འདུན་དཀོན་མཆོག་ཆགས་ཡོད་མེད་དེ་སོ་སོ་རག་ལས་ཀྱི་རེད། སོ་སོ་ཡག་པོ་ཅིག་ཆོས་ཉམས་ལེན་བྱེད་ན་སོ་སོ་རང་ཉིད་དགེ་འདུན་དཀོན་མཆོག་ངོ་མ་ཆགས། འདི་མེད་ན་ཡང་སངས་རྒྱས་ཀྱི་ན་བཟའ། དགེ་སློང་གི་ན་བཟའ། དེ་ནི་དེ་འདྲའི་གི་ཨ་ནེ་གི་ན་བཟའ་མཆོད་པ་ཙམ་གྱིས་ཚང་མ་ལ་དགེ་འདུན་དཀོན་མཆོག་དངོས་གནས་ཡིན་སྲིད་རེད། སྐྱབས་སུ་མཆི་ལབ་ནས་ཚང་མ་ལ་དགེ་འདུན་དཀོན་མཆོག་འདྲ་བོ་གི་གུས་ཞབས་བྱེད་དགོས་རེད་ད། འོ་དེ་འདྲ་བྱས་ངས་དེ་འདོན་གྱི་ཡོད་རེད་བ། དེ་འདོན། འོ་དེ་འདི་ནི་མ་སྐྱབས་འགྲོ་དེ་གཅིག་འདོན་ན་ཡག་པོ་འདུག་ར། འདི་རེད། ང་ཚོ་གི་ད་ཐུན་མོང་མ་ཡིན་པ་ད་ཉེ་བརྒྱུད་ཀྱི་སྐྱབས་འགྲོ་ལ་རེད། ད་གིན་དེ་སྤྱི་ཡོངས་ཀྱི་སྐྱབས་འགྲོ་རེད་བ། ས་གསུམ་ད་འགྲོ་བ་རིགས་དྲུག་གི་སེམས་ཅན་ཚང་མ་ལ་ཁྱབ་པའི་སྐྱབས་འགྲོ་རེད། ད་ལྟ་འདི་དེ་འདྲའི་ཆ་དེ་ལས་ཀྱང་ཐག་ཉེ་བ་སོ་སོ་གི་སྐབས་སུ་བབ་པ་གི་སློབ་གྲྭ་འདྲ་བོ་ཆགས་འགྲོ་ར། འོ་དེ་སེམས་པ་ལ་བཞག་སྟེ་ངས་འདོན་གྱི་ཡིན་ད། དེ་ནས་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ། འདི་ཡི་དམ་འདི་འགྲོ་བ་རིགས་དྲུག་གི་མཁའ་ཁྱབ་ཀྱི་ཡི་དམ་ལ་གོ་བ་མ་རེད། ང་རང་ཚོ་གི་ཆོས་འདི་རི་བོ་དགེ་ལྡན་པའི་དགེ་ལུགས་ཀྱི་ཐོག་ནས་ཡིན་ན། དགེ་ལུགས་ཀྱི་ཐོག་ནས་ང་ཚོ་ཡི་དམ་བརྗོད་ར། ཡི་དམ་གསང་བདེ་འཇིགས་གསུམ་དང་དེ་འདྲའི་གི་ཡི་དམ་རིས་སུ་གཅོད་པ་ང་རང་ཚོ་ཉམས་ལེན་བྱེད་དེ་ཡོད། དེ་མ་གཏོགས་རྙིང་མ་བཀའ་བརྒྱུད་ཀྱི་ཡི་དམ་རྩ་ཆེན་པོ་འདི་ཚོ་དཔེ་རྩ་ཆེན་པོ་རེད་དེ། དེ་གི་དབང་དང་བྱིན་རླབས་ང་ཚོ་ལ་ད་ལྟ་ཐོབ་མེད་པ་དང་དེ་འདྲས་ཡིན་དུས། དེ་ཚོ་ཨ་ལས་འདོན་དགོས་མ་རེད། ཡིན་ནའི་དཀྱིལ་འཁོར་ལྷ་ཚོགས་ལབ་དུས་འདི་ནི་འཛུལ་འགྲོ་གི་རེད་མ། གཙོ་བོ་འདི་སོ་སོ་རང་ཉིད་ཀྱི་ཆོས་ཀྱི་གཙོ་བོ་འདི་ཡི་དམ་འདི་སེམས་པ་ལ་བཞག་ན་འགྲིག་གི་འདུག་འོ་འདི་རེད། ང་ཚོའི་སྐབས་སུ་བབ་པ་འདི་སངས་རྒྱས་བཅོམ་ལྡན་འདས་ལ་ཐུག་གི་ཡོད་ཙང་། རྙིང་མ་བཀའ་བརྒྱུད་ས་སྐྱ་དང་ཚང་མ་གི་ཨ་ནི་ཡི་དམ་ཚོ་ཡང་སེམས་ལ་བཞག་དགོས་ཀྱི་རེད། གང་ཡིན་ཟེར་ན་འདི་འཛམ་གླིང་གཞན་པ་གི་སངས་རྒྱས་ཀྱི་ཡི་དམ་མ་རེད་བ། ཚེ་འདི་གི་ཡིན་དུས་ང་རང་ཚོ་ལ་རྗེས་མ་འབྲེལ་བ་ཡོང་གི་རེད་བ། རྗེས་མ་རྙིང་མ་བཀའ་བརྒྱུད་ས་སྐྱ་ཚང་མ་གིས་ང་རང་ཚོ་ཆོས་ཉམས་ལེན་བྱེད་གོ་སྐབས་བྱུང་དུས་དོན་དག་ལ་ཚང་མ་སངས་རྒྱས་ཀྱི་སྤྲུལ་པ་རེད་བ། སངས་རྒྱས་དེ་ག་རེ་ཐ་མལ་པ་མི་ལ་སྤྲུལ་རེད་བ། ཁོང་ངོ་མ་དེ་སངས་རྒྱས་ཚར་ཏེ་ཁོང་རྡོ་རྗེ་འཆང་ཆགས་རེད་བ། རྡོ་རྗེ་འཆང་གི་བརྒྱུད་པ་དེ་ལ་སྔགས་ཀྱི་བསྟན་པ་དེ་སྤེལ་དགོས་རེད། མདོ་གི་བསྟན་པ་འདི་ང་ཚོ་བླ་མ་གི་ཐ་མལ་པ་མི་གི་བཟོ་ལྟ་རྐྱང་རྐྱང་ལ་ཕེབས་ཏེ་ང་ཚོ་མདོ་ལུགས་ཀྱི་ང་ཚོ་འདི་ར་ཐ་མལ་པ་གི་ད་སྟོན་པ་འདི་རེད། འོ་དེ་སེམས་པ་ལ་བཞག་ད་ངས་སྐྱོར་གྱི་ཡོད་རེད་བ། དེ་ནི་མ་སྐྱོར་བཞག་ན་ད་ཁྱོད་རང་ད་གིན་འགྲེལ་བཤད་བརྒྱབ་པ་འདི་ད་སེམས་ལ་བཞག་ན་ད་ག་རང་རེད། ད་འགོ་ནས་སྐྱོར་ཡོད་ར། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། དཔལ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ་ལ། དེ་ཡིན་དུས་ཙ་ནི་འདིའི་ནང་ལོགས་ལ་ང་ཚོ་འཇིག་རྟེན་པའི་གནས་ཆུང་དང་འཇིག་རྟེན་པའི་ལྷ་དེ་ཚོ་འདྲེ་དེ་ཚོ་ང་ཚོ་བསམ་བློ་བཏང་ཆོག་མ་རེད་ད། དེ་སྐྱབས་འགྲོ་ནང་འགྲོ་གི་མ་རེད། དེ་ཡིན་དུས་ཆོས་སྐྱོང་ཡེ་ཤེས་ཀྱི་སྤྱན་དང་ལྡན་པ་ལ། ཡེ་ཤེས་ལབ་ན་སྟོང་ཉིད་རྟོགས་ཚར་མཁན་ལ་འོ་ར། སྟོང་པ་ཉིད་མངོན་སུམ་རྟོགས་ཚར་མཁན། འོ་དེ་འདྲའི་གི་ད་ཅིག་གི་ད་སྲུང་མ་ལ་སྤྲུལ་བཞག་རྒྱུ་ཡོད་ར། འོ་དེ་ཡིན་དུས་ཙ་ནི་ད་ལྟ་སྐྱབས་འགྲོ་འདི་ལ་གནས་ཆུང་དང་འཇིག་རྟེན་པའི་ལྷ་དེ་ཚོ་ད། ད་གིན་གྱི་སྔོན་ལ་ཡང་ཅིག་འགྲོ་བ་རིགས་དྲུག་གི་དཔེར་ན་ང་ཚོ་འཛམ་གླིང་འདི་ལ་ཡང་དེ་འཇིག་རྟེན་པའི་ལྷ་ད་མང་པོ་ཡོད་ར། ལྷ་ཆེན་ཚངས་པ་དཀར་པོ། གཉན་ཆེན་ཐང་ལྷ་དང་ད་དེ་ཚོ་དེ་དམ་ཅན་རྡོ་རྗེ་ལེགས་པ་དང་ད་མང་པོ་ཅིག་ཡོད་ར། གསེར་ཁྲབ་ལ་ཡང་ད་དེ་ཚོ་དེ་ད་ཚང་མ་ལོ་ང་ཚོ་གི་སྐྱབས་སུ་འགྲོ་ཆོག་གོ་མ་རེད། འོ་དེ་སེམས་པ་ལ་བཞག་འོ་དེ་ཚར་གསུམ་འདོན་གྱི་ཡོད་རེད་བ། ད་ཚར་དང་པོ་དེ་འགྲོ་བ་བྱེད། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། དཔལ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། དཔལ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། བྱས། ད་དེ་ནས་མ། ང་རང་གིས་འདུག་བསྐྱར་དུ་ཅིག་འདོན་གྱི་ཡོད་རེད་བ། འདི་ཁྱོད་རང་སེམས་པ་ལ་བཞག་ད་ང་ཚོ་སྐུ་པར་ན་ཡོད་པ་འདི་སྒང་འདི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་པར་འདུག་བ། སྒང་འདི་འོ་འདི་ལ་བཅོམ་ལྡན་འདས་ལ་བསྟོད་པ་འདི་ག་རེ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། དེ་ནས་དཔུང་འཇོམས་པ། དེ་ནས་གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་དེ་ལ་ཕྱག་འཚལ་ལོ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་དེ་ལ་ཕྱག་འཚལ་ལོ། དེ་ནས་ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་དེ་ལ་ཕྱག་འཚལ་ལོ་ལབ་ནས། དེ་སྟོན་པ་བཅོམ་ལྡན་འདས་ལ་སྙིང་ཁོང་རུས་པའི་གཏིང་ནས་གསོལ་བ་ཅིག་བཏབ། འདི་གི་མདུན་དེ་ལ་དེ་ནི་རྗེ་ཡབ་སྲས་གསུམ་ཡོད་དེ། རྗེ་ཡབ་སྲས་གསུམ་གྱི་མཚན་དེ་འདོན་དགོས་རེད། གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ། མངོན་རྟོགས་རིགས་པའི་དབང་ཕྱུག་རྒྱལ་ཚབ་རྗེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་ཕྱག་འཚལ་ལོ་ལབ་ནས། རི་བོ་དགེ་ལྡན་པའི་གི་ཆོས་ཀྱི་ནང་ནས་གཙོ་བོ་དེ་ང་ཚོ་རྗེ་རིན་པོ་ཆེ་བྱས། གཡས་ལ་རྒྱལ་ཚབ་རིན་པོ་ཆེ། གཡོན་ལ་མཁས་གྲུབ་རིན་པོ་ཆེ། འདི་ཁོང་ཚོ་གསུམ་ལ་གཙོ་བོ་དེ་འདོན་པ་ཡིན་ན་གཞན་པ་ཚོ་ད་འགྲིག་འགྲོ་ར། འོ་དེ་རེད། དེ་ཡིན་དུས་ཙང་ནས་ད་ཚར་གསུམ་འདོན་ར། གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ། མངོན་རྟོགས་རིགས་པའི་དབང་ཕྱུག་རྒྱལ་ཚབ་རྗེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་ཕྱག་འཚལ་ལོ། གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ། མངོན་རྟོགས་རིགས་པའི་དབང་ཕྱུག་རྒྱལ་ཚབ་རྗེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་ཕྱག་འཚལ་ལོ། འདིའི་རྗེས་ལ་གོང་ས་མཆོག་ལ་ཡང་ད་འདོན་ཡོང་དུས་དེ་ནི། སྤྱིར་བཏང་འདི་ཅིག་འདོན་ན་ཡག་པོ་འདུག་གོང་ས་མཆོག་གི་དུས་རྒྱུན་འདོན་ཡོང་དེ་རེད། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ། ཞི་བདེར་ལྷུན་གྲུབ་ཤོག་ལབ་དེ་རྒྱལ་བ་རིན་པོ་ཆེ་ལ་གསོལ་བ་བཏབ་ནས། རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་པ་ལ་ག་རེ་ཡོད་ན་ཚང་མ་འགྲུབ་པར་ཤོག་ལབ་སྨོན་ལམ་འདོན། འདི་སྨོན་ལམ་འདོན་རོགས། ཚར་གཅིག་འདོན་ནས་འདིའི་རྗེས་ལ་འདི་འདོན་དགོས་རེད། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་རྣམས་ལ་ཕྱག་འཚལ་ལོ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་བླ་མ་ཟེར་ན་ཁྱོད་རང་རེད། སངས་རྒྱས་ཟེར་ན་ཆོས་ཟེར་ན་དགེ་འདུན་ཚང་མ་རྒྱལ་བ་རིན་པོ་ཆེ་ཁྱོད་རང་རེད་ལབ་ནས། རྒྱལ་བ་རིན་པོ་ཆེ་ཁོ་རང་ལ་ཚང་མ་འདུས་པ་ཅིག་བསམ་བློ་བཏང་དགོས་རེད། འོ་འདི་བྱེད་དུས། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་རྣམས་ལ་ཕྱག་འཚལ་ལོ། འོ་འདི་སྐྱབས་འགྲོ་ཞིག་འདོན། འོ་དེ་སྐྱབས་འགྲོ་དེ་འདོན་ཐུབ་ན་ད་ང་རང་ཚོ་ཆོས་འཆད་ཉན་ག་རེ་བྱེད་ཀྱི་ཡིན་ན་སྔོན་ལ་འདི་འདོན་དགོས་པ་རེད། འོ་དེ་འདྲའི་གི་ཐོག་ནས་ངས་འདོན་པ་ཡིན་ར། ད་འདིའི་རྗེས་ལ་ཨ་ནི་ལན་ཅིག་བཤད་ཀྱི་རེད། འདི་ལན་འདི་ལ་ད་རྗེ་བཙུན་མི་ལ་རས་པ་གི་རྣམ་ཐར་གྱི་བཤད་སྟངས་ཀྱི་འགོ་བཙུགས་པ་ཡིན་ད་ལོ། འོ་འདི་མཚམས་ཅིག་བཞག་གོ།